བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ནམ་མཁའ་ལགས་ཀྱིས་དེ་རིང་གི་སྐུ་ཚབ་དོན་གཅོད་གསར་རྙིང་འཕོ་ལེན་གྱི་སྐོར་ར་ཅིག་ཁོ་མཛད་སྒོ་ཅིག་ངོ་སྤྲོད་བྱས་སོང་། མཛད་སྒོ་ཅིག་ནང་གཞུག་ནས་ཡིན་ན་ད་ད་ལྟ་གི་སྐུ་ཚབ་དོན་གཅོད་ད་ཕར་རྡ་རམ་ས་ལ་མ་སོང་གོང་སྔོན་ན་ཁོ་གི་ལས་དོན་སྙིང་བསྡུས་ཅིག་ངོ་སྤྲོད་བྱས་སོང་། གཙོ་བོ་ཅིག་ག་རེ་རེད་ཟེར་ན། བོད་པ་གི་ནང་ཁུལ་ལ་ཆིག་སྒྲིལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། གཉིས་པ་དེ་ག་རེ་ཟེར་ན་བོད་པ་གི་གཞོན་སྐྱེས་མང་པོ་ཅིག་ཡོང་གི་འདུག་ནང་ན་ཤེས་ཡོན་ཅན་དང་ཚད་མཐོན་པོ་གི་ད་དཔེ་འཇོག་རྒྱུ་ན། སློབ་གྲྭ་གི་མཚོན་རྒྱུ་ན་སློབ་གྲྭ་གི་མཚོན་རྒྱུ་ན་ཧ་ཅང་གི་ཚད་མཐོན་པོ་ཡོད་རྒྱུ་དེ་འདྲ་གི་མང་པོ་ཅིག་མཐོང་གི་འདུག་དེ་ཚོ་ཧ་ནས་སེམས་ཤུགས་སྐྱེ་དགོས་པ་དེ་འདྲ་གི་གནས་ཚུལ་རེད་ཟེར་གི་འདུག་དོན་གཅོད་གསར་པ་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་ལགས། ཨ་ནི་ལྷོ་ཨ་རི་གི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས། ཨ་ནི་དེ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ནས་རྒྱལ་སའི་མངའ་ཁུལ་གྱི་ད་བོད་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་དང་ཨ་ནི་མི་མང་ཚང་མ་ནང་ལ་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། རེད། ད་རང་ང་ཚོ་དོན་གཅོད་གསར་པ་དང་རྙིང་པ་བར་ལ་རྩིས་ཁྲ་རྩིས་ལེན་དེ་ཞོགས་ཀས་ནས་འགོ་བཙུགས་ནས་ད་རེས་ཆ་ཚང་ཞིག་ང་ཚོ་ཚར་མ་སོང་། ད་བཞུགས་ས་དེ་ལྷག་ཡོད་དེ་ཡིས་ང་ཚོ་གཟའ་སྤེན་པ་ཉི་མ་དེ་བར་གསེང་བྱས། ཨ་ནི་གཟའ་ཟླ་བ་ཡང་བསྐྱར་ཡང་སྐུ་ངོ་ང་གཉིས་ཅིག་དང་ཨ་ནི་དེ་ཚེ་དབང་ལགས་ཡང་བསྐྱར་ང་ཚོ་གསུམ་ཅིག་ཐུག་ནས་ཕལ་ཆེར་ཆུ་ཚོད་2-3་ནང་ལ་ད་འདི་ལས་ཀ་ཏིས་ལྷག་ཡོད་དེ་ང་ཚོ་ད་གཟའ་ཟླ་བ་ལ་ཕར་ཞུ་གི་ཡ་ཡིན་ཞུ་ཡ་ཡིན། དེ་བྱས་ད་ལའང་ད་རེས་ང་ཞེ་དྲག་ཞུ་ཡ་མི་འདུག་ལ། ཁ་སང་ང་ཚོ་དེ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འགོ་ཁྲིད་ནས་ད་ལྟ་བོད་རིགས་ན་གཞོན་འགོ་ཁྲིད་ལྷན་ཚོགས་འདུག་ཉི་མ་གསུམ་རིང་ང་ཕ་གིར་ང་ཚོ་དེ་འདྲས་ཅིག་གྲ་སྒྲིག་བྱ་གོ་སྐབས་བྱུང་སོང་། ང་རང་སྒེར་ཡིན་པའི་ནས་དངོས་གནས་ཕ་གིར་ཉི་མ་གསུམ་རིང་ང་ད་ལྟ་ང་ཚོ་ན་གཞོན་ད་ལོ་20་ནས་35་བར་ཕེབས་མཁན་150་ཙམ་ཚོགས་འདུ་ཕེབས་མཁན་ཚོ་བྱུང་སོང་། དེ་ནང་ཚོ་བལྟས་པ་ཡིན་ན། ད་ང་ཚོ་ག་དུས་ནས་ལབ་བསྡད་ཀྱི་ཡོད་རེད་པ་ལ། མ་འོངས་པ་སོན་རྩ་དང་ཡིན་ནས་ད་འདུག་ཚར་དུས་གང་ནས་དངོས་གནས་ད་སོན་འདི་མེ་ཏོག་ཡག་པོ་ཤར་ཤག་ལགས། པད་ག་པར་བལྟས་པ་ཡིན་ནས་ད་ཅི་དངོས་གནས་ད་ཅི་སེམས་ཤུགས་སྐྱེ་དགོས་ཡ་ཅི། ང་ཕ་གིར་བསྡད་དེ་ཉི་མ་གསུམ་རིང་བསྡད་ཤུལ་རིང་ང་ལ་དུ་བ་ཚང་མ་ཡང་སྐྱེ་བྱུང་མ་སོང་། དེ་ཡིན་ནས་དངོས་གནས་ད་ཅི་སྤོབས་པ་སྐྱེ་དགོས་ཡ་ནི་འདུག་ཁ་ཤས་ནི་བུ་མོ་ལོ་ཆུང་ཆུང་ཅིག་འདི་རེད་ཤག་ད་ལྟ་གནམ་གྲུའི་གི་ད་འཕྲུལ་ཆས་དེ་འདྲའི་ཕར་ཚུར་སྒྲིག་མཁན་དང་བཟོ་མཁན་པས་ད་ཅི་ཁ་ལོ་ཀམ་པུ་ཊར་ནང་ཨིན་ཇི་ནེར་དེ་རེད་ཤག་གཅིག་ནི་ནིའུ་ཡོག་གི་ད་ལྟ་ང་ཚོ་སའི་འོག་རི་ལི་གི་ད་ཅི་ཊ་ནལ་ཡོད་རེད་པ། དེ་འདྲའི་ཡར་མར་ད་ཅི་ཨིན་ཇི་ནེ་རིང་དེ་འདྲའི་གནང་མཁན། ཁ་ཤས་ནི་ད་ལྟ་དེ་PhD་བྱེད་མཁན་འདུག་ནིའུ་རོ་སའེན་སི། དེ་ནང་བཞིན་ད་ལྟ་སྲིད་འཛིན་ཨོ་བྷ་མ་ཀེམ་པེན་ནང་ལས་ཀ་བྱེད་མྱོང་མཁན་ད་ལྟ་USAID་ནང་ལས་བྱེད་ཡིན་པ། ཨ་ནི་དེ་ནང་བཞིན་ཁེ་ན་ཌ་གྲོས་ཚོགས་ཀྱི་འཐུས་མི་གི་ནང་ལ་ཡང་ལས་བྱེད་དུ་འགན་ཆེན་པོ་འཁྱེར་ཏེ་དངོས་གནས་ད་ག་པར་བལྟས་པ་ཡིན་ནའི་གཅིག་ལས་གཅིག་བས་འཇོན་ཐང་དང་ནུས་པ་ཡོད་མཁན་དེ་ནི་མང་པོ་ཞེ་པོ་ཞིག་འདུག་ད་དེ་དངོས་གནས་ད་ཡག་པོ་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ང་ཚོ་ད་ལྟ་དེ་མེ་ཏོག་རྒན་པ་གིས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད། འདིའི་བར་མེ་ཏོག་ད་ད་ལྟ་སྐུ་ངོ་དང་ང་ཚོ་ད་འདིའི་བར་དུ་བ་ལ་ད་རྒན་པས་ཀྱི་ད་སྐུ་ལས་བསྐྱོན་པ་འདི་འཕྲོ་བརླག་མ་འགྲོ་ཡ། ད་འདིའི་སྒང་ལ་ད་ཅིག་ག་ལབ་དགོས་རེད། ད་ལྟའི་ལས་ཀ་ཤུགས་སྐྱེད་ཐུབ་ཡ་ད་ང་ཚོ་འབད་བརྩོན་བྱེད་བསྡད་ཡོད་རེད། ཡིན་ནའི་ད་མ་འོངས་པ་ད་མ་འོངས་པ་ཟེར་ནས་ད་ད་ལྟ་དུས་ཚོད་འདི་ནང་དངོས་གནས་ད་ང་ཚོའི་གཞུག་ལ་ཡོང་མཁན་དཔེ་མང་པོ་འདུག་ལ། འདི་དངོས་གནས་ང་ཁ་སང་ཕ་གིའི་Garrison Institute་ནས་ཕར་མ་འགྲོ་སྔོན་ལ་ཅིག་ད་རྦད་སྤོབས་པ་སྐྱེ་དགོས་ཡ་ད་དངོས་གནས་ཅིག་ཚོར་བ་ཤུགས་ཆེན་ཤུགས་ཆེན་སླེབས་སོང་ཞུ་ཡ་ཡིན། ད་སྤྱིར་བཏང་མང་ཆེ་མཁྱེན་གྱི་རེད། ང་ཞེ་དྲག་དེ་འདྲས་ཅིག་སྐད་ཆ་མང་པོ་བཤད་ད་ཅིག་ཡོད་རེད་པ། སོ་སོའི་སྐད་གོ་ཡ་དེ་ཞེ་དྲག་དགའ་པོ་མེད། ཡིན་ནའི་ད་ད་རིང་མ་འགྲོ་སྔོན་ལ་ཡང་སེམས་ནང་ལ་ད་ཅིག་དོན་ཚན་གཉིས་གསུམ་ཐོག་ལ་ཡང་ཅིག་རྣམ་པ་ཚོ་ལ་ཡང་ཅིག་འབོད་སྐུལ་ཞུ་ཞུ་ན་བསམ་སོང་ལགས། ད་ད་ལྟའི་གི་ང་ཚོའི་གི་ད་ལྟ་འདིའི་ནང་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དོ་སྣང་གནང་དགོས་ཡ། ཅིག་ཚང་མས་གི་ད་ཅིག་འདིའི་ཐོག་ལ་སྐུ་ལས་སྐྱོན་དགོས་ཡ་ཅིག་ད་གཉིས་ཆགས་ཀྱི་འདུག་ལགས། དང་པོ་དེ་ད་ཆིག་སྒྲིལ་དེ་རེད་པ་ལགས། ད་ཆིག་སྒྲིལ་དེ་ང་ཚོ་འདིའི་ཐོག་ལ་ད་ག་དུས་ཡིན་པའི་ནས་ཅིག་ད་རྦད་ མ་ཎི་འདོན་པ་ནང་བཞིན་སྐྱོར་བསྡད་ཡོད་རེད་ལོ། ཉེ་ཆར་ང་ཕ་གིར་ད་ལྟ་དེ་ཕྱི་རྒྱལ་ཨ་ཅེ་ལགས་ཅིག་ཡོད། ད་ང་ཚོ་ངོ་ཤེས་ནས་ད་ལོ་བས་20་ལྷག་ཙམ་འགྲོ་གི་ཡོད་རེད། ཁོ་རང་གིས་དེ་འདྲས་ཅིག་ང་ལ་ཅིག་གསུངས་སོང་། སྔོན་མ་ད་དེ་ཕལ་ཆེར་1062་63་དུ་བ་ཡིན་ས་རེད་ལགས། དེ་དུས་སྐུ་ངོ་ས་སྐྱ་ཆེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དེ་ནིའུ་ཡོག་ལ་ཅིག་ཕེབས་པའི་སྐབས་ལ། དེ་དུས་ད་ལྟ་དེ་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་ཇོརྗ་ཀེ་ནན་ཟེར་ཡ་ཞིག་ད་རྣམ་པ་ཚོ་མང་པོ་ཞིག་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་དེ་འདྲས་ཅིག་དེ་དུས་ཡར་བཅར་ཤག་ད་ཇོརྗ་ཀེ་ནན་ད་ཁོ་རང་ད་ལྟ་ཀོན་ཊེན་མེན་ཊི་ཐེ་ཨོ་རི་གི་པཱ་ལགས་བརྩི་གི་ཡོད་རེད་བ་ལོ། ད་ལྟ་སི་ཊེཊ་ཌི་པཱར་ཊི་མེན་ཊི་ནང་ཕྱག་ལས་མང་པོ་ཞིག་གནང་། ད་ཨུ་རུ་སུ་ཐོག་ལ་མཁས་དབང་བརྩི་གི་ཡོད་རེད་ལོ། ད་དེ་དུས་བོད་དོན་དང་གང་འདྲས་འབྲེལ་བ་ཆགས་པ་ཡིན་ན་སྐུ་ངོ་ཡར་འདུག་སེ་ཡར་བཅར། ཨ་ནི་ད་བོད་དོན་ཐོག་ལ་ཡར་ཅིག་གནས་ཚུལ་ཞིག་ཡར་འདུག་སེ་འབོད་སྐུལ་ཞུས། ཨ་ནི་དུ་བ་ད་རྒྱབ་སྐྱོར་གནང་རོགས་གནང་། ཕྱག་རོགས་གནང་རོགས་གནང་། དེ་དུས་ཇོརྗ་ཀེ་ནན་གྱིས་མར་འདུག་སེ་དེ་འདྲས་ཅིག་གསུངས་ཡོད་ས་རེད། ད་ཅིག་ཁྱེད་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཚོ་ད་ཅིག་རིག་གཞུང་སྐད་ཡིག་སྲུང་སྐྱོབ་འདི་ཚོ་ད་ཅིག་ཁག་པོ་དེ་ཡོད་རེད་དེ། ཡིན་ནའི་ད་ཅིག་ག་ལེ་ག་ལེ་འགྲིག་འགྲོ་གི་རེད། ཡིན་ནའི་ད་དཀའ་ངལ་ཆེ་ཤོས་དེ་ཁྱེད་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཚོ་ཕར་ཚུར་ཡོད་རེད་བ། ནང་འཁྲུག་ཡོང་ཡ་དཔེ་ཉེན་ཁ་ཡོད་རེད། དེ་འདྲས་ཅིག་འདུག་གསུངས་ཤག་ལགས། དེ་ཡིན་ཙང་ད་དུང་ཚོ་ཕྲན་མང་ཆེ་ད་ཅིག་ཉམས་མྱོང་ཡོད་མཁན་ད་གཞན་དག་ད་བཙན་བྱོལ་སྤྱི་ཚོགས་མང་པོ་ཞིག་འདུག་ཐོག་ནས་གཟིགས་ནས་ད་གསུང་གི་ཡོད་རེད་བ་ལགས། དེ་ཡིན་ཙང་ནི་ད་ལྟ་ང་ཚོ་ད་བོད་པ་གྲངས་ཀ་མང་པོ་ཞིག་ཡོད་མ་རེད་དེ། ཡིན་ནའི་ད་ཅིག་བར་ལ་ད་གནས་ཚུལ་དང་འདུ་བ་ཕར་ཚུར་ད་ཅིག་སོ་སོའི་ཆོལ་ཁ་དང་ཆོས་ལུགས་གཞན་དེ་ཚོ་ད་ཅིག་བར་དུ་ཐོན་བསྡད་ཀྱི་འདུག་བ་ལགས། དེ་ལ་རེད། ད་གཅིག་སྒྲིལ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ལགས་ད་ཆགས་བསྡད་ཀྱི་འདུག་ལགས། དེ་ནས་གཅིག་སྒྲིལ་ལས་ད་གལ་ཆེ་མེད་ནས་ད་འདི་ང་རང་སེམས་ནང་ལ་དེ་ནས་ཡང་སེ་ཅིག་འཁོར་བསྡད་ཀྱི་འདུག་ལགས། འདི་ད་རེས་ཞུས་པ་ཡིན་ན་འདི་རེད་ཤག་ཅིག་སྒེར་དང་སྤྱི་པའི་གི་བར་ལ་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད་བ་ལགས། ད་འདི་ངས་འདུག་སེ་བལྟས་པ་ཡིན་ན་ང་ཚོ་མང་པོ་ཅིག་དེ་དབྱེ་བ་དེ་ད་ལྟ་ཡག་པོ་ཞིག་རང་ཕྱེ་ཐུབ་ཀྱི་མེད་པ་བཟོ་འདྲ་ཞིག་ང་དེ་མཐོང་འདུག་བསམ་བསམ་ལགས། ད་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ཅིག་ང་ཚོ་ལས་ཀ་གང་འདྲ་བྱེད་ཀྱི་ཡོད་ནའི་ལགས། གཞུང་ལས་ཀ་བྱེད་ཀྱི་ཡོད་ནའི། གཞུང་འབྲེལ་མིན་ཚོགས་པ་ཡིན་པ་ཡིན་ནའི། ཅིག་བོད་པའི་དཀའ་རྙོག་དང་འབྲེལ་བ་ཡོད་པ་ཡིན་ན་ད། ད་དེ་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མིན་པ་ཡིན་ནའི། ཏན་ཏན་ད་འགན་དམིགས་བསལ་ཅིག་ཆེ་བ་རེད་བསམ་གྱི་འདུག་ལགས། ཅིག་ཞོགས་ཀས་ཆུ་ཚོད་9་པ་ཡར་ཕེབས། ཆུ་ཚོད་5་པ་འཕྲོ་ལ་ཚུར་ལས་ཁུངས་མར་ནང་ཚུར་ཕེབས། ཨ་ནི་ཅིག་འགན་མེད་པ་བཟོ་འདྲ་ཞིག་དེ་གནང་བ་ཡིན་ན་ངས་ཏན་ཏན་བསམ་བསྡད་ཡོད་མ་རེད་བསམ་གྱི་འདུག་ལགས། ད་དེ་ངས་ཞུ་དགོས་ཡ་འདི་ད་འདས་པའི་ལོ་གཉིས་ནང་ལོ་གཉིས་གསུམ་དེ་DC་ནང་ལོགས་ལ་དེ་འདྲའི་ཅིག་གནས་ཚུལ་གཉིས་སུ་གོ་ཡོང་དུས་ག་ནས་དངོས་གནས་ཏིས་སེམས་པ་སྐྱོ་ཡིན་བཟོ་འདྲ་ཅིག་ད་དེ་འདྲ་གང་འདྲ་རེད་ཅེ་ན་བསམ་བསམ་འདྲ་ཅིག་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། དང་པོ་དེ་སྔོན་མ་འོས་བསྡུ་ཆེན་མོ་སྐབས་ལ་གོ་ཡ་ལ་ད་ཅིག་དེ་DC་ནང་ལོགས་ལ་ད་ཅིག་འོས་ཤོག་བླུགས་པའི་སྐབས་ལ་སྔོན་འགྲོ་ནང་ལ་ད་ང་ཚོ་ཁག་གཉིས་བཟོས་རེད་བ་ལགས། ང་ཚོ་དོན་གཅོད་ལས་ཁུངས་ནང་ལ་ཕེབས་ནའི་འགྲིག་གི་རེད། རྣམ་པ་ཚོ་དེ་ཝར་ཇི་ནི་ཡ་ནང་ནས་འགྲིག་གི་རེད། ད་དངོས་གཞི་སྐབས་ལ་ས་ཆ་གཅིག་ལ་ཕྱིན་ན་ཟེར་ནས་བསམ་ཚུལ་ཞིག་ཐོན་ཡིན་ས་རེད། ད་རྣམ་པ་ཚོ་ནང་ལོགས་ལ་ཕར་ཚུར་ཨ་ནི་དེའི་ཐོག་ལ་བསམ་ཚུལ་མ་མཐུན་པ་བྱས། ཨ་ནི་ཁ་ཤས་ཀྱིས་ད་དོན་གཅོད་ལས་ཁུངས་འགྲོ་གི་མེད་རེད་བ། ང་ཚོ་ཝར་ཇི་ནི་ཡ་ལ་བྱེད་ཀྱི་ཡིན། དེ་འདྲའི་གསུང་ཡས་བྱུང་ཤག་ད་དེ་དངོས་གནས་ངས་གང་འདྲ་རེ་ཞིག་དགོངས་པ་བཞེས་ཀྱི་ཡོད་ན་མགོ་ཚོས་ཚོས་ཀྱི་མི་འདུག་རེད་བ་ལགས། ག་རེ་ཟེར་ན་ང་ཚོ་སོ་སོའི་གི་སྐུ་ཚབ་དོན་གཅོད་ལས་ཁུངས་དང་སོ་སོའི་གི་སྒྲིག་འཛུགས་དང་སོ་སོའི་གི་ད་ཅིག་གནད་ཡོད་མི་སྣ་ཚོ་ང་ཚོས་གི་ཡར་མ་བཀྱག་ན། ང་ཚོས་གི་ཡར་རྒྱབ་སྐྱོར་མ་བྱས་པ་ཡིན་ན་ཕྱི་ལོགས་ནས་དཔེ་ཁག་པོ་རེད་བ་ལགས། དེ་ཡིན་ཙང་ནི་དེ་འདྲའི་ཐོག་ནས་ངས་ད་ཅིག་ག་ལབ་དགོས་རེད། ཅིག་སྒེར་དང་སྤྱི་པའི་གི་འདི་བར་ལ་བསམ་བསམ་ང་ཚོ་ཅིག་དགོངས་པ་བཞེས་སྟངས་འདི་ཅིག་ག་ལབ་དགོས་རེད། ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་བསམ་ཞིག་འདུག་ལགས། འདི་ནང་བཞིན་ད་དུ་བ་ལ་ཅིག་ནམ་རྒྱུན་སོ་སོ་ལས་ཀ་དང་ཡོད་རེད་བ། འགན་ག་རེ་འཁྱེར་གྱི་ཡོད་ནའི་ཨ་ནི་ཡང་ཅིག་སྤྱི་པའི་འགན་འཁྱེར་ན་ཅིག་འགྲིག་གི་མེད་པའི་བཟོ་འདྲ་དེ་འདྲའི་ཡང་གནས་ཚུལ་གོ་ཡ་འདུག་བ་ལགས། ད་དེ་ཚོ་ཡིན་ངས་ད་ཅིག་ཏག་ཏག་ར་ཞིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ལགས། ག་རེ་ཟེར་ན། ང་ཚོ་དེ་མི་ཧྲ་ཡོད་མ་རེད། ཨ་ནི་འདི་ནང་ལོགས་ལ་ཅིག་ད་མི་དགོངས་པ་བཞེས་སྟངས་འདི་ཡག་གི་ཐོག་ནས་བཞེས་ནས་སྒྲིག་གཞི་དང་དེ་འདྲ་བཟོས་གནང་གི་ཡོད་རེད། ད་ཡིན་ནའི་ད་འགན་འཁྱེར་ཡ་དང་དེ་འདྲས་ཅིག་བར་ལ་ཡང་མང་པོ་ཅིག་འདུག་ཅིག་བཀག་འགོག་དང་དེ་མང་པོ་བཟོས་པ་ཡིན་ན་ངས་ཨ་ནི་འདི་བ་ཕྱག་ལས་གནང་མཁན་དང་མང་པོ་ཅིག་ཨ་ནི་ད་ལྟ་ཡི་མང་པོ་ཡོད་པ་དེ་ནས་ཉུང་ཕྱིན་ཨ་ནི་ཁག་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། འདི་ཡིན་ཙང་ནི་ད་འདི་རེད་ཤག་ལགས། ད་སོ་སོ་སྒེར་གྱི་ད་ཅིག་ལས་ཀ་དང་འཚོ་བ་ག་རེ་ཡིན་པ་ནས་རེད་བ་ལགས། འདི་མཉམ་དུ་མཉམ་དུ་ད་སྤྱི་སེམས་ཡོད་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་ཉེ་ཆར་ བསྡུ་སྐབས་ཡིན་པས་ནས་ད་རྒྱུན་དུ་ད་གོང་ས་མཆོག་ཡིན་པས་ནས་གསུངས་བསྡད་ཡོད་རེད། ད་ཅིག་ཡ་རབས་བཟང་སྤྱོད་ཉམས་ཤག་ཡིན་ནའི་ངས་འདུག་སེ་བལྟས་པས་ན་ཅིག་སྤྱི་སེམས་འདི་ཅིག་ག་ལ་གང་འཚམ་ཅིག་ཉམས་བསྡད་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་ལགས། ད་དེ་ང་ད་རེས་དགོངས་དག་ད་མ་འགྲོ་ཉེས་ལ་ཅིག་སྐད་ཆ་མང་པོ་རེ་ཆགས་སོང་། དེ་ཡིན་ནའི་ཞུ་འདོད་བྱུང་། འདི་ཡང་ཞུ་ཡས་འདི་ཡང་ཅིག་ག་ལ་བར་རྣམ་པ་ཚོ་ལ་ཡང་ཅིག་སྡུག་ག་ཐོག་ནས་དང་ཡང་དེ་འདྲས་གས་མེད། འདི་ཅིག་ཡང་ཞུ་བཞག་ན་བསམ་སོང་། ད་ང་ཚོ་ཚང་མ་དེ་མཉམ་དུ་ཕྱག་ལས་གནང་ནས་ད་དེ་དོན་གཅོད་གསར་པ་ཞིག་ཏུ་ཕེབས་ཡོད་རེད། ཨ་ནི་ང་རང་ཡིན་པའི་རྣམ་པ་ཚོ་གི་ད་དོན་གཅོད་གསར་པ་རྒྱབ་སྐྱོར་བརྒྱ་ཆ་100་ཐམ་པ་གནང་གི་རེད་བསམ་ནས་ཡིད་ཆེས་དང་རེ་བ་གཙང་མ་ཡོད་ཞུ་ཡ་ཡིན་ལགས། དེ་ཅིག་ཞུ་འདོད་བྱུང་། དེ་ནས་མཐའ་དོན་ད་ལགས་ད་གིན་དེ་ཚོགས་གཙོ་ནམ་མཁའ་ལགས་ཀྱིས་གསུངས་སོང་། ང་རང་སྒེར་ཐོག་ལ་ཚོར་ཞུས་པ་ཡིན་ན། དེ་ནས་ཕར་ཕྱིན་ནས་ཨ་ནི་སྤྱི་ཟླ་10པ་ནས་ཕར་བོད་མི་སྒྲིག་འཛུགས་རྡ་རམ་ས་ལ་ཕར་ཡང་བསྐྱར་ཡང་མུ་མཐུད་ནས་ཞབས་ཕྱི་ཞུ་ཡ་ཡིན་ཞུ་ཡ་ཡིན། དེ་བ་ད་ད་ནི་བཀའ་ཤག་དང་སྲིད་སྐྱོང་གི་དེ་བ་ཡང་ཅིག་འགན་ཁ་ཤས་ཤིག་ཚོགས་སུ་གནང་སོང་། ད་གཙོ་བོ་མ་འོངས་པའི་ལོ་གཅིག་གཉིས་ནང་ལོགས་ལ་ད་ཅིག་ཤུགས་རྒྱབ་ས་དེ་ལ་ད་ལྟ་རྣམ་པ་ཚོ་ཞུ་བཞིན་འགྲིག་གི་འདུག་ལགས། ད་ལྟ་འདི་ཡིན། ད་ང་ཚོ་ད་ལྟ་དཔལ་འབྱོར་ལས་ཁུངས་འོག་ལ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཞིག་ཡོད་རེད་ལགས། གསར་ཟེར་ཡ་ཞིག་ད་འདི་བཀའ་ཤག་སྐབས་14པ་ནས་བྱས་ནས་དེ་དུས་ནས་ད་ཅིག་དགོངས་བཞེས་ཞིག་ཡོད་རེད། ད་ཅིག་འདི་ང་ཚོ་གསར་འདི་ད་རང་དབང་ཡོད་པའི་རྒྱལ་ཁབ་དང་བསྡུར་བ་ཡིན་ན་ཨ་རི་སོགས་བསྡུར་བ་ཡིན་ན་ཨ་རི་གཞུང་བསྡུར་བ་ཡིན་ན་ད་ལྟ་USAID་འདུག་བ་ལགས། ཨ་རི་གཞུང་ནང་ལ་ད་འཛུགས་སྐྲུན་དང་ཅིག་ག་ལ་བར་ད་སྤྱི་ཚོགས་ནང་ལོགས་ལ་ད་མང་ཤོས་ཨ་རི་མ་རེད། ད་ཕྱི་ལོགས་ལ་ད་ཨ་རི་གཞུང་གི་ད་ཅིག་ཕྱི་སྲིད་ཀྱི་ད་སྲིད་ཇུས་ལྟ་བ་ག་རེ་འདི་ཟིན་ནས་ད་འདུག་བ་ལ་རྒྱལ་ཁབ་མང་པོ་ཞིག་ནང་ད་འདུག་འཛུགས་སྐྲུན་སོགས་རོགས་གནང་གི་ཡོད་རེད་བ་ལགས། ཨ་ནི་འདི་ནང་བཞིན་ད་ཁེ་ན་ཌ་ཡིན་པས་ནས་EU་རྒྱལ་ཁབ་མང་པོ་ཞིག་ནང་ལ་དེ་འདྲས་ད་དམིགས་བསལ་གཞུང་ནང་ལོགས་ལ་ད་དམིགས་བསལ་མང་ཆེ་ཕྱི་སྲིད་ལས་ཁུངས་ནང་ལོགས་རེད། དེ་འདྲས་ཡང་སྡེ་ཚན་ལོགས་ཀ་ཞིག་འདུག་ཡོད་རེད་ལགས། ད་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པས་ནས་དེ་འདྲས་ཆེན་པོ་རང་དུ་ཡོད་མ་རེད། དེ་ཡིན་ནས་དེ་འདྲས་བཙུགས་ཐུབ་ན་ཟེར་ཅིག་ད་བཀའ་མོལ་འགྲོ་བསྡད་ཡོད་རེད་ལགས། ད་འདི་ད་ལྟ་ཅིག་ཁྲ་ལ་ཕྲན་བུ་ཚོ་ཅིག་མ་ཞིག་ཞུ་ཞུ་ཞིག་ང་ཚོ་ཅིག་ལས་གཞི་རྒྱ་ཆེ་ཡ་ཅིག་ད་ཚགས་ཚུད་པོ་ཞེ་དྲག་ད་ལྟ་གནང་ཐུབ་ཡོད་མ་རེད། ད་དེའི་ཐོག་ལ་དེ་ཤུགས་རྒྱག་ཐུབ་ན་ཁ་སང་སྲིད་སྐྱོང་དུ་བཀའ་གནང་གི་འདུག་ཨ་ནི་ལགས་ང་རང་ཕྱོགས་ནས་ཡིན་ད་ཡིན་ཞུས་པ་ཡིན་ལགས། ད་ཕར་ཕྱིན་ནས་སོ་སོ་བྱུང་ཚོད་དཔག་ཚོད་ལ་དེའི་ཐོག་ལ་རང་ཞབས་ཕྱི་ཞུ་ཡག་འདུག་རང་འདུག་རྩིས་རྒྱག་གི་ཡོད་ཞུ་ཡ་ཡིན། འདི་ནང་ལ་ད་དུ་བ་ད་ལྟ་ལས་གཞི་ཁག་མང་པོ་ཞིག་འདུག་ལགས། ལས་གཞི་ཡོད་པ་དེ་ཚོ་ཡང་ཅིག་བཙན་བྱོལ་ཡོད་པའི་བོད་པ་གཅིག་པོ་ད་ཡང་ཅིག་ངས་འདུག་འབྲེལ་བ་རང་ཆགས་ཀྱི་མི་འདུག་བསམ་གྱི་འདུག་འདིའི་སྒང་ལ་ད་དུ་བ་ང་ཚོ་ཕྱི་རྒྱལ་ཡོད་པའི་ད་བོད་པ་མང་པོ་ཞིག་ཚུར་ལོ་ལྟར་རེ་བཞིན་མང་མང་འགྲོ་གི་ཡོད་རེད། འདི་ཡང་འདུག་ཡོད་ད་ཅིག་ག་ལེ་ག་ལེ་ངས་ད་དེས་ཕར་འབྲེལ་བ་འདི་བཞག་ཐུབ་ཡ། དེ་ནས་ད་ད་ལྟ་ནང་ལོགས་ལ་ད་ཅིག་ཨ་རི་གཞུང་དང་ཁེ་ན་ཌ་གཞུང་ནས་རོགས་དངུལ་གནང་བཞག་རྒྱུ་ནང་ལོགས་ནས་དུ་བ་ད་ཅིག་དངུལ་ཁང་རྒྱག་སོགས་རེད། ད་དེ་ནང་བཞིན་ཅིག་འགོ་ཁྲིད་ད་ཡོད་རེད་བ་ལགས། དེ་འདྲས་ཡ་གསོ་སྐྱོང་བྱེད་ཡ་དེ་འདྲས་ཀྱི་ལས་གཞི་དེ་ནང་བཞིན་ད་ལྟ་ད་དཔལ་འབྱོར་འདུ་འགོད་ཞུ་ད་ཞུ་མ་འོ་བྱས། ཨ་ནི་ད་གལ་ཤོས་འདི་རེད་ཤག་ལགས། ད་ང་ཚོ་བཙན་བྱོལ་ལ་ཡོད་པའི་ད་བྱུང་ན་བོད་ནང་ལོགས་ལ་ང་ཚོ་མཉམ་ཐུབ་ན་གལ་ཆེན་པོ་རེད་བ་ལགས། ཡིན་ནའི་ད་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་གི་ནུས་པ་འདི་དཔེ་གཅིག་ལ་ཕར་ག་ཚོད་སྤུངས་ཐུབ་འདུག་ལགས། ད་ཁ་སང་ང་ཚོ་དེ་གྷེ་རི་སན་ཚོགས་འདུ་འདི་གཙོ་བོ་དམིགས་ཡུལ་ད་རང་རེད། ད་རྒྱ་གར་ལ་ཕར་ཕྱིན་པ་ཡིན་ནའི་ལགས་ང་ཚོ་དངོས་གནས་ད་ལྟ་མི་ད་འདུག་མི་མ་འདང་བ་རེད་མི་འདུག་ལགས། རྣམ་པ་ཚོ་ཡིན་ནའི་དེ་ཕྱག་ལས་གནང་གི་ཡོད་རེད། གཞོན་སྐྱེས་ཚོ་ཡིན་པས་ནས་དངོས་གནས་ད་ཕྱག་ལས་ཡག་པོ་གནང་ཡིན་རྐྱང་རེད་ཤག་ཡིན་ནའི་ད་འདི་ཚང་མ་ཕར་བོད་རྩ་དོན་ལ་ཕན་ཡ་ཡོད་པ་ཅིག་བོད་སྤྱི་པ་ལ་ཕར་ཅིག་བརྒྱ་ཆ་100་ཐམ་སྤུངས་མ་ཐུབ་པས་ནས་ད་ག་ལ་གང་འཚམ་ཞིག་དེའི་ཕྱོགས་ལ་ཕར་སྤུངས་ཐུབ་ཡ་གི་སྒང་ཞུ་མཁན་ཚོ་ཡིན་པས་ནས་ད་ག་ཟེ་གི་དགོངས་པ་བཞེས་ནས་ཨ་ནི་ཕྱག་ལས་གནང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མི་མང་ཚོ་ཡིན་པས་ནས་དེའི་ཐོག་ལ་རྒྱབ་སྐྱོར་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ད་རེས་དེ་འདྲ་རེད་ཤག་ཨ་ནི་ད་དེ་ད་རེས་ང་DC་ནང་ལ་རྒྱུན་རིང་པོ་ཞིག་བྱུང་མ་སོང་། ད་ཡིན་ནའི་འདས་པའི་ལོ་གཉིས་ནང་ལོགས་ལ་ལགས་ད་དེ་མང་པོ་ཞིག་མཇལ་ཡ་བྱུང་སོང་། མཛད་སྒོ་ཞིག་གང་ལ་གང་འཚམ་བཅར་བ་ཡིན། ཨ་ནི་རྒྱབ་སྐྱོར་གནང་བ་དང་ཨ་ནི་དུ་མཉམ་དུ་དེ་འབྲེལ་བ་བཞག་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་ན་ད་སྐུ་ཚབ་དོན་གཅོད་གསར་པ་གིས་ག་འདྲས་གསུངས་སོང་ཟེར་ན། ང་ཚོ་གི་ལས་དོན་གཙོ་བོ་དེ་ག་རེ་ཟེར་ན་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་དེ་གཙོ་བོ་རེད། ཡིན་ན་ད་བོད་པ་འདི་ན་གྲངས་ཀ་ག་ཚོད་ཡོད་ནས་དང་པོ་གསལ་བོ་ཟིག་ཤེས་གི་མི་འདུག་གྲངས་ཀ་བརྒྱ་ཆ་95་དེ་འདྲ་ཟིག་ཕལ་ཆེར་རྩིས་ཐེབས་ཀྱི་རེད། དེས་ན་བོད་པ་གི་ནང་ཁུལ་གྱི་ནུས་པ་མཐུན་སྒྲིལ་དང་ནུས་པ་ཕྱོགས་གཅིག་ཏུ་སྤུངས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་དེ་སྐད་གསུངས་སོང་། ད་རིང་ཁ་བཏགས་གོན་བྱས་ཁ་ལག་ཟ་ཡ་འགྲོ་ཅི་རེད་བསམ་བྱས། ཡང་སྐད་བཤད་འོ་ཟེར་ས་རེད། ད་ང་ནི་ལས་དབང་དེད་བྱས་དེ་སླེབས་སོང་། སོ་སོའི་བསམ་བློའི་ནང་ཡོད་པ་དང་ཨ་ནི་ཅིག་བྱེད་དགོས་བསམ་བསམ་ཚོ་ད་སོ་སོའི་བསམ་བློའི་ནང་གང་ཡོད་པ་ཚང་མ་འགྲུབ་ཐུབ་ཡ་ཞིག་རེད་མི་འདུག་སྐབས་རེ་སྐབས་རེ་རྦད་ལས་དབང་རང་གིས་དེད་བྱས་ཨ་ནི་འདུག་སླེབས་ཡོང་དུས། ད་རྣམ་པ་ལྷན་རྒྱས་ལ་ཡ་ལོ་གསུམ་བཞི་ཅིག་འདུག་བསྡད་ཡ་གི་གོ་སྐབས་ཅིག་གསར་པ་ཅིག་ཤར་ཡོང་གི་འདུག་དེ་ཡིན་དུས་ད་རིང་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ཨ་ནི་དེ་ཝ་ཤིང་ཊོན་ཌི་སི་གི་ད་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་འདི་ད་དོན་གཅོད་འཁྱུར་འགྲོ་མཁན་སྐལ་རྡོར་ལགས་རེད། ང་གསར་པ་སླེབས་མཁན་གཉིས་ལ་ཡ་ཅིག་བསུ་བ་ཞུ་ཡ་རེད། ད་ཕེབས་སྐྱེལ་ཟེར་ནས་རེད། དེ་འདུག་སེ་རྣམ་པ་ཚོ་འཛོམས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ང་གཉིས་ཀ་ཚབ་བྱས་བྱས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་འདོད་པ་བྱུང་། ཨ་ནི་དེ་ཐོག་མའི་འཆར་གཞི་ནང་ལ་ཡ་ཚུར་སླེབས་པ་དང་དུས་ཚོད་ཏོག་ཙམ་བྱུང་བ་ཡིན་ན། ད་རྣམ་པ་ཚོ་དེ་ཉམས་མྱོང་ཡོད་མཁན་མང་པོ་ཡོད་རེད། ཤེས་ཡོན་ཡོད་མཁན་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ད་ག་ས་གནས་ད་ག་རང་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཅིག་བསམ་ཚུལ་འདྲ་བསྡུ་རུབ་བྱས་བྱས་མ་འོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཨ་ནི་ང་ཚོ་མཉམ་སྤུངས་ཀྱི་ནུས་པ་འདྲ་ཅིག་ཨ་རིའི་རྒྱལ་ས་རང་ནས་མར་འགོ་ཞིག་བཙུགས་ཐུབ་ན་བསམ་བསམ་འདྲ་ཞིག་དྲན་པ་རེད། དེ་ཡིན་ནའི་ཁ་སང་དེ་ཚུར་སླེབས་ཡ་ལ་དུས་ཚོད་དེ་འགོར་བ་རེད། ཨ་ནི་ཚུར་མ་སླེབས་གོང་ནས་ཡང་དེ་བ་དེང་སང་ད་ཝི་ཅེཊ་ནང་འདྲ་མི་འདྲ་དེ་འདྲ་བཤད་བསྡད་ཀྱི་འདུག་ས། སྤྱི་ཚོགས་ནང་ལ་འདྲ་མི་འདྲ་བཤད་བསྡད་ཀྱི་འདུག་ད་སྤེན་པ་ཚེ་རིང་ལ་ཡང་ཨ་མི་རི་ཀའི་བི་ཟ་སྤྲད་ཡོད་མ་རེད་ཟེར་ནས་ཟེར་གྱི་འདུག་ས། འགའ་ཤས་ཀྱིས་ད་ཁོ་ད་ལྟའི་ད་དུས་ཚོད་ཏག་ཏག་ཡོང་གི་ཡོད་མ་རེད་ཟེར་ནས་དེ་འདྲའི་བཤད་བསྡད་མཁན་དེ་འདྲའི་ཡོང་གི་འདུག་ས། ད་དེ་ཁོ་ཁྱད་པར་ཁྱད་མི་འདུག་ག་ལབ་ནས་གང་ལྟར་ང་ཚོ་དུས་ཚོད་དེ་འགོར་བ་རེད། ཨ་ནི་ཁ་སང་དེ་ཚུར་ཡོང་ཡ་ཐག་ཆོད་ཡ་དེ་ད་ཉི་མ་བཅུ་གྲངས་ཤིག་ནང་ལོགས་དེ་བྱས། དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་དབུ་ཚུགས་ཡ་དེ་དུས་ཚོད་ཐུང་ཐུང་ཞིག་ནང་རེད་པ། ཨ་ནི་དེ་རྣམ་པ་ཚོས་གོ་སྒྲིག་གནང་འདུག་བྱེད་དུས་དགའ་པོ་ཞེ་དྲག་བྱུང་། ད་ངའི་རེ་བ་ཆེ་ཤོས་རེ་བ་ཆེ་ཤོས་ཟེར་དགོས་རེད། ད་ཨ་ལས་སྐལ་རྡོར་ལགས་སྐོར་འདྲ་བོ་བྱས་ན་ང་གཉིས་མཉམ་དུ་ལས་ཀ་དེ་འདྲའི་གང་ཡང་བྱས་མ་མྱོང་། དེ་སྔ་ཁོ་རང་མི་ཁ་ཉུང་ཉུང་བཟོ་འདྲ་ཞིག་རེད། ཡ་གི་རྡ་རམ་ས་ལ་ལས་ཀ་བྱེད་དུས་ཞལ་ལག་མཆོད་ས་དུ་ཐུག་ཐུག་བྱས། ཁོ་རང་དེའི་དོན་གཅོད་བསྐོ་དུས་ཙམ་པ་ལ་དམིགས་སུ་བཀར་འབྲེལ་བ་གང་ཡང་བྱུང་ཡོད་མ་རེད། ཡིན་ནའི་ལོ་གསུམ་འདིའི་ནང་ལོགས་ལ་ཡ་ད་བསམ་ཚུལ་དང་ལྟ་སྟངས་མི་འདྲ་དེ་འདྲ་མང་པོ་ཅིག་ཡོང་སྲིད་ཀྱི་རེད། ཁ་སང་སྤྱི་པའི་ལས་ཀ་བྱེད་མཁན་མི་བྱེད་དུས་ཙམ་པ་ལ་ཁོ་ལ་ཡ་ཨ་ནི་ཕྱོགས་མཐུན་པ་དང་མ་མཐུན་པའི་གི་བསམ་ཚུལ་མི་འདྲ་ཡོང་གི་རེད། དེ་ཡིན་ནའི་དེ་བསྡད་ཤུལ་རིང་ལ་ཡ་དངོས་གནས་དྲང་གནས་སོ་སོའི་ད་ཅིག་གནས་བབ་ལ་དཔག་པའི་གི་ཡག་ཐག་ཆོད་ཅིག་གནང་ཡོད་རེད། གནས་སྟངས་མི་འདྲ་མང་པོ་ཅིག་འོག་ནས་ད་དཀའ་ངལ་ག་ལ་གང་འཚམ་ཅིག་འོག་ནས་ཕྱག་ལས་གནང་བྱས་གྲུབ་འབྲས་ཡག་ཐག་ཆོད་ཅིག་ཐོན་ཡོད་རེད། ད་ལྟའི་མུ་མཐུད་ད་ཅིག་བོད་མི་བོད་པའི་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་མུ་མཐུད་ནས་ཞུ་ཡག་གི་འདུན་པ་ཡོད་པ་དང་། དེ་ཚོའི་ཐོག་ནས་ང་ཚོ་ལེགས་གསོལ་བསྔགས་བརྗོད་ཞུ་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད་ཞེས་ནས་འདི་ཅིག་ཞུ་ཡག་འདོད་པ་བྱུང་། ད་ང་འདི་འགན་འཁྱེར་དགོས་ཡག་འཁྱེར་ཡག་གི་ད་གནས་སྟངས་ཅིག་ཆགས་ཡོང་དུས་ད་ད་ནི་ཞོར་ལ་ཞུ་ཞེས་ནས་བྲིས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་དོན་གཅོད་ཕུད་པའི་གི་དོན་གཅོད་གཞན་པ་ཁག་ཚང་མ་ལོ་མཚན་གནས་ཕྱིར་བསྡུ་གནང་ཡག་གི་དགོངས་པ་ཡོད་པ་དེ་ད་ལྟའི་སྐབས་ལ་ཡང་ཨ་ནི་ཕར་འགྱངས་གནང་བཞག་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཅིག་ཡོད་པའི་སོང་ཙང་ཨ་ནི་སྐུ་ཚབ་དོན་གཅོད་ག་འདྲ་ཞིག་བསྐོས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ཨ་ནི་དེའི་སྐབས་ཀྱི་ད་ང་ཚོ་འཛིན་སྐྱོང་དང་ཆབ་སྲིད་འགན་འཁྱེར་མཁན་སྲིད་སྐྱོང་སུ་ཡིན་པ་ཡིན་ནའི་དགོངས་པ་མཐུན་པའི་ཐོག་ནས་ཨ་ནི་བསྐོ་བཞག་གནང་ཡ་དེ་འདུག་སེ་ཐུགས་ཐག་གཅོད་བསྡད་ཡོད་རེད། ད་དེ་ངས་ཞུ་དགོས་ཡ་གཅིག་དེ་ག་རེ་ཟེར་ན། བར་ལམ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་བཀའ་ཤག་ལ་དབང་ཆ་ཡོད་རེད་ཡོད་མ་རེད་ཟེར་ཡ་གནས་ཚུལ་དེ་འདྲའི་གྲོས་ཚོགས་ནང་ལ་ཡོང་གི་ཡོད་རེད་ལ། དེའི་རྐྱེན་པས་ཀྱི་མང་ཚོགས་ནང་ལོགས་ལ་གནས་ཚུལ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་པ་དེ་ད་ང་ཚོ་ཤེས་ཀྱི་ཡོད་རེད། དེ་ཡིན་དུས་འདི་ཅིག་ཁ་གསལ་པོ་བཟོས་བཞག་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཕྱིར་བསྡུ་ཆ་ཚང་གནང་བའི་རྗེས་གནང་བ་ཡིན་ན། ཨ་ནི་དེའི་རྗེས་འབྲེལ་གྱི་ཡང་ལས་དོན་བྱེད་ཕྱོགས་ལ་ཡང་དཔེ་ཆ་དོན་གཅོད་བསྐོ་བཞག་བྱེད་སྟངས་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་འགྱུར་བ་ཏན་ཏན་ཅིག་འགྲོ་སྲིད་པ་རེད་ཟེར་ནས། འདི་ད་མཁྱེན་རྟོགས་ཤིག་བྱུང་ན་བསམ་ནས་འདི་ཞུ་བ་རེད། དེ་ཡིན་དུས་འདི་ཨ་མི་རི་ཀ་དོན་གཅོད་འགན་འཁྱེར་བའི་སྐབས་ལ་ཕྱོགས་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བ་ཡོད་པའི་སྐུ་ཚབ་དོན་གཅོད་ཟེར་ནས་ད་ད་ལྟ་ང་ཚོ་ཐ་སྙད་འདི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། སྔོན་མ་སྐུ་ངོ་ཏཱ་ར་ལགས་ཀྱིས་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་དོན་དག་ཐག་གཅོད་མཁན་མ་རེད་ད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡོད་པ་དེ་གི་དོན་དག་ལས་དོན་བྱེད་པོ་དེ་རེད་ད། བྱེད་མཁན་དེ་རེད་ད། དོན་བྱེད་རེད་ཟེར་ནས་གསུང་གི་ཡོད་རེད་ད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བའི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཡང་སྐུ་ཚབ་མཚོན་པའི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལས་གཞི་རྒྱ་ཆེན་པོ་རེད། དེ་བྱང་ཨ་མི་རི་ཀ་ཟེར་དུས་ཙམ་པ་ད་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ཀ་ནང་ལོགས་ལ་ཡང་གཙོ་བོ་ ཆབ་སྲིད་ཀྱི་ལས་དོན་བྱེད་དགོས་ཀྱི་ཡོད་རེད། ཕོ་བྲང་དཀར་པོ་ནས་བྱས་ནས་ཕྱི་སྲིད་ལས་ཁུངས་རེད། ད་ནང་བཞིན་གྲོས་ཚོགས་གོང་འོག་འདི་རེད། ཨ་ནི་དེའི་སྒང་ལ་ཡ་ད་ནང་ང་ཚོ་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་ཀྱི་ལས་དོན་ད་ཤུགས་ཆེ་བྱེད་དེ་ངས་ད་ནི་དེ་ICT རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ནང་བཞིན་གྱི་ད་Student for Free Tibet ཨ་ནི་ང་ཚོ་སྒྲིག་འཛུགས་མི་འདྲ་མང་པོ་ཅིག་དེའི་ཐོག་ལ་དཀའ་ལས་བརྒྱབ་བསྡད་ཀྱི་ཡོད་དུས་ཙམ་པ་དེ་གའི་དེ་གི་ད་ནུས་པ་མཉམ་དུ་ག་འདྲས་སྤུངས་དགོས་ཀྱི་རེད། འདིའི་སྒང་ལ་ཤུགས་རྒྱག་ཡ་གཅིག་ཡིན། ལྷག་པར་དུ་ད་ད་ལྟའི་སྐལ་རྡོར་ལགས་གསུངས་པ་ནང་བཞིན་རེད། ང་ཚོ་འོས་བསྡུ་ཆེན་མོའི་སྐབས་ལ་བཟའ་ཚང་བར་ལ་ཡ་རྙོག་དྲ་ཆགས་བྱས། གཅིག་བློ་བཟང་སེང་གེ་ལགས་རྒྱབ་སྐྱོར་བྱེད་མཁན་བྱས། གཅིག་ང་རྒྱབ་སྐྱོར་བྱེད་མཁན་བྱས། ཡང་ནང་མི་སྤུན་མཆེད་སྤུན་མཆེད་བར་ལ་རྩོད་པ་ཤོར་བསྡད་མཁན་ཚོ་ཆགས། དགའ་པོ་དེ་འདྲའི་ཁག་ཁག་ཆགས། ད་དེ་འདྲའི་འདྲ་མི་འདྲ་དེ་བྱུང་ཤག་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཡང་དེ་སྔ་ཁྱོན་ནས་ངོ་མི་ཤེས་མཁན་དེ་འདྲ་ཡང་གྲོགས་པོ་གྲོགས་མོ་དེ་འདྲ་ཆགས་བྱས། ཐུག་མ་མྱོང་མཁན་ཚོ་གིས་ཡང་སྐད་འཕྲིན་དང་དེ་ཚོ་ནང་ལ་ཡང་དེ་འདྲ་ཆགས་བྱས། ད་གང་ལྟར་ང་ཚོ་གནས་ཚུལ་མང་པོ་ཆགས་པ་རེད། དེའི་ཤུལ་དེ་ད་ལྟ་ཆ་ཚང་ཅིག་ཡལ་མི་འདུག་བསམ་བསམ་འདྲ་བོ་ཅིག་འདུག་ད་འདི་ང་ཚོ་ད་གིན་སྐལ་རྡོར་ལགས་དོན་ཚན་གཉིས་ནང་ལ་གཅིག་དེ་གཅིག་སྒྲིལ་གསུང་ཡ་དེ་རེད། ད་ང་ཚོ་ཚར་དགོས་ཡ་དེ་ཚར་ཚར་བ་རེད། དེ་ད་དེ་ཚར་བའི་རྗེས་ནས་བཟུང་སོ་སོ་སྒེར་སོ་རུ་ཕྱིན་པ་ཡིན་ནའི་ཁ་སང་སྐུ་མདུན་ང་ཚོ་བཀའ་བཀྱོན་ཕེབས་པའི་སྐབས་དེ་ལ་ཞུས་པ་ཡིན། ང་སྒེར་གྱི་འཁོན་འཛིན་རྩ་བ་ཉིད་ནས་མེད། མ་འོངས་པ་ལས་དོན་ག་རེ་བྱས་པ་ཡིན་ན་ལྷག་བསམ་རྣམ་དག་རང་ཡིན་ཞེས་ཞུས་པ་ཡིན། ད་ལྟ་ཡིན་པ་ནས་ད་ག་རང་ཡིན། བྱང་ཨ་མི་རི་ཀའི་གི་དོན་གཅོད་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་མཐུན་མ་མཐུན་དང་དེ་ཏན་ཏན་ཡོང་གི་རེད། དེ་ཡིན་ནའི་ཁོ་ཅིག་ལ་ལྟ་བ་ལངས་ཕྱོགས་མི་འདྲ་ཡོང་གི་རེད། དེ་ཡིན་ནའི་ལྟ་བ་ལངས་ཕྱོགས་མི་འདྲ་ཡོད་པ་ཡིན་ནའི་དེ་སོ་སོ་སོའི་གི་ལྟ་བ་ལངས་ཕྱོགས་དེ་འཁྱེར་བའི་ཐོག་ནས་ཁ་གཏད་རྒྱ་ནག་ལ་ཕར་བལྟས་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་ནང་ཁུལ་རྩོད་པ་རྒྱག་དགོས་རྒྱུ་མཚན་རྩ་བ་ཉིད་ཡོད་མ་རེད། དེ་ཡིན་དུས་དེ་འདྲའི་རང་བསམ་བཏང་བྱས་ང་ཚོའི་དོན་གཅོད་ངོས་ནས་ཕར་མི་མང་ལ་ག་ཚོད་སྙོབ་ཐུབ་ཐུབ་ཆ་ཚང་བ་ཞིག་ཕར་གཅིག་གྱུར་རང་བྱས་ནས་སྙོབ་ཡག་གི་ལས་ཀ་བྱེད་ཡག་རང་ཡིན་མ་གཏོགས་ཅིག་གིས་ད་དེ་སྔ་དེ་འདྲ་བྱུང་བ་རེད། ཁོས་ང་ལ་རྒྱབ་སྐྱོར་བྱས་ཡོད་རེད་བྱས་ཡོད་མ་རེད་ཟེར་ཡག་གི་གནད་དོན་དེ་འདྲའི་རྐྱེན་བྱས་ནས་ཨ་ནི་ད་ལྟའི་ལས་དོན་ལ་ཡ་དོ་ཕོག་ཕྱིན་པ་ཡིན་ན་འདི་ང་སྒེར་གྱི་ཐོག་ནས་ཡིན་པ་ཡིན་ནའི་ལས་ཀ་བྱེད་ཡག་ལ་ནོར་གི་ཡོད་རེད། བསམ་བློ་འཁྱེར་སོ་ལ་ནོར་གི་ཡོད་རེད། ད་འདི་ཚང་མ་ལོ་ང་ཚོ་ད་དོན་ཁ་ས་གཅིག་སྒྲིལ་གྱི་ནུས་པ་སྤུངས་ཡག་འདི་སྒང་ལ་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་ཡིན་པ་ཡིན་ནའི་ཏན་ཏན་གནང་གི་རེད། ང་རང་ངོས་ནས་ཡིན་པ་ཡིན་ནའི་ད་ག་རང་བྱས་ཡིན། རྒྱལ་བ་རིན་པོ་ཆེས་ཐེངས་གཉིས་གསུམ་ཞིག་བཀའ་གནང་སོང་། ཁྱེད་རང་གཉིས་ཀ་ལ་འགན་ཡོད་ད་ཟེར་བྱས་བྱས། དེ་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་འབད་བརྩོན་ད་ལས་དོན་ག་འདྲ་ཞིག་བྱས་པ་ཡིན་ནའི་ཆབ་སྲིད་དང་སྤྱི་ཚོགས་གནད་དོན་ག་འདྲ་ཞིག་སྒང་ལས་དོན་བྱས་པ་ཡིན་ནའི་བསམ་བློ་དེ་འདྲ་ཞིག་འཁྱེར་བྱས་བྱེད་ཡ་ཡིན། ཨ་ནི་ད་ནང་བཞིན་ད་བྱང་ཨ་མི་རི་ཀའི་ནང་ལོགས་ལ་བོད་རིགས་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་ལྟ་ང་ཚོ་དེ་ཝ་ཤིང་ཊོན་ཌི་སི་གི་ད་བོད་རིགས་སྤྱི་མཐུན་འདི་ག་ཚོད་རེད། ད་Capital Area གི་བོད་རིགས་སྤྱི་མཐུན་ཚོགས་པའི་ས་ཁུལ་མེ་རི་ལན་དང་ཌི་སི་ཨ་ནི་ཝར་ཇི་ནི་ཡ་གསུམ་ནང་ལོགས་ལ་མིའི་གྲངས་ཀ་དེ་ཏག་ཏག་ཞིག་ལབ་ཡ་ཡོད་མ་རེད། ད་ང་ཚོ་དེ་300་ནས་350་ཟེར་ཡ་དང་350་ནས་400་བར་ཟེར་ཡ་ཚོ་གང་ཡིན་ནའི་ཆ་ཚང་བ་ཅིག་ང་ཚོ་གྲངས་ཀ་ཏག་ཏག་ཅིག་བསྡུ་ཐུབ་ཡ་ད་ཕལ་ཆེར་ཁག་པོ་རེད། ད་2009་ལ་མི་འབོར་ཞིབ་བཤེར་བྱས་པ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་2019་ལ་ཡ་མི་འབོར་ཞིབ་བཤེར་ཅིག་གནང་ཡོང་གི་རེད། ཡིན་ནའི་དེའི་སྔོན་ལ་ང་ཚོ་ནང་ལོགས་ལ་ཡ་ཅིག་ཐབས་ཤེས་འཐེན་བྱས་བྱང་ཨ་མི་རི་ཀ་ལ་ཡ་བོད་པ་དེ་ག་ཙམ་ཡོད་རེད་ཟེར་ཡ་དེ་95%་ཙམ་ང་ཚོ་ཏག་ཏག་སླེབས་ཐུབ་ཡ་གི་གྲངས་ཀ་ཅིག་ངེས་ཅན་ང་ཚོ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་འདི་དེ་བོད་རིགས་སྤྱི་མཐུན་ཚོགས་པ་ཞིག་ཡིན་པ་ཡིན་ནའི་རྗེས་ལ་ང་ཚོ་རིམ་པས་རིམ་པས་ད་སྤྱི་ཟླ་10་པའི་ད་ལྟའི་བང་སྒྲིག་ཡ་ནང་ལ་སྤྱི་ཟླ་10་པའི་ནང་ལ་ཡ་བང་སྒྲིག་བཞག་ཡོད་རེད། གཅིག་བྱས་ན་སྤྱི་ཟླ་11་ལ་ཕར་འགྱངས་དགོས་ཡ་གནས་སྟངས་ཆགས་མོད། ད་ཉི་མ་གཉིས་གསུམ་ནང་ང་ཚོ་ཐག་གཅོད་ཐུབ་ན་བསམ་བསྡད་ཡོད། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་པ་ཁག་ཚང་མ་ལྷན་འཛོམས་གནང་པའི་སྐབས་སུ་ང་ཚོ་གོ་བསྡུར་ཡོང་གི་རེད། དེ་འདྲའི་གི་ད་གང་ལྟར་མི་འབོར་གྱི་གྲངས་ཀ་འདྲ་བོ་ཕྱིན་པ་ཡིན་ནའི་ག་ལ་གང་འཚམ་ཅིག་ཏག་ཏག་ཡོང་ཐུབ་ཡ་གི་གནས་བབ་ཅིག་གྱུར་ཐུབ་ཡ་དང་། ཨ་ནི་ད་བྱང་ཨ་མི་རི་ཀ་ནང་ལོགས་ལ་ཡ་གང་ལྟར་ཆོས་ཚོགས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ཨ་ནི་སྐུ་མདུན་བཀའ་མངགས་གནང་ཡ་དེ་ད་ཆོས་ཚོགས་དེ་གའི་དེ་ཅིག་ཚེས་25་སོ་རུ་འཛོམས་ས་དེ་འདྲ་མ་ཡིན་པ། ཡང་མིན་ན་དེའི་ཚོགས་མི་དེ་གའི་དེ་སྒོམ་རྒྱག་ས་སོ་རུ་གཅིག་པུ་མ་ཡིན་པའི་ཆོས་འཆད་ཉན་བྱེད་སའི་གི་བསྟི་གནས་དེ་གྱུར་ཐུབ་དགོས་ཀྱི་འདུག་ཟེར་བཀའ་གནང་ཡོད་རེད། དེ་ཡིན་དུས་ཡང་ཆོས་ཚོགས་སོ་སོ་སོའི་གི་གནས་སྟངས་ག་འདྲ་འདུག་གནས་བབ་ག་འདྲ་འདུག་དེ་ཚོ་སྒང་ལ་ང་ཚོས་དེ་སྔ་ཞིབ་འཇུག་ཅིག་གནང་ཤག་ཐོ་ཅིག་བསྒྲུགས་གནང་ཤག་ད་འདིའི་སྒང་ལ་ང་ཚོ་ཡར་རྒྱས་ཚགས་ཚུད་ཁག་གནང་ཡ་འདུག་དེ་ཚོ་ཅིག་བསམ་བཏང་ཡ་རེད། ལྷག་པར་དུ་གཞོན་སྐྱེས་ཚོ་ལ་ད་ང་ཚོའི་མི་རབས་གསར་པ་དེ་གའི་དེ་ལ་ང་ཚོ་ག་འདྲ་སྙོབ་ཐུབ་ཀྱི་རེད། དེ་ཝ་ཤིང་ཊོན་ཌི་སི་ཡིན་པ་ཡིན་ནའི་ད་གཞོན་སྐྱེས་མཉམ་དུ་ང་ཚོ་དོན་གཅོད་ལས་ཁུངས་ཡིན་ནའི་ཟུར་དུ་ག་འདྲས་འཛོམས་བྱས་ནུས་པ་མཉམ་སྤུངས་ག་འདྲས་བྱེད་ཡ་འདུག་ད་བོད་རིགས་སྤྱི་མཐུན་ཚོགས་པ་རྣམ་པ་ཚོས་འགན་འཁྱེར་ཡ་ཡིན་པ་རེད་བ། དེའི་ཐོག་ལ་ཡ་ག་འདྲས་བྱེད་ཡ་འདུག་ཨ་ནི་བོད་གཞོན་སྐྱེས་ཚོ་ལ་ཡ་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་བོད་པའི་སྐད་ཡིག་ཆོས་དང་རིག་གཞུང་འདི་ཚོ་སྤྱི་ཡོངས་ཀྱི་ཕ་མ་ཚོས་ ནང་སོ་སོ་སོའི་ནང་ལོགས་ལ་ཡ་སྤུ་གུ་ཚོ་ལ་བོད་སྐད་རྒྱག་ཡས་ཀྱི་བསླབ་བྱས་མཚོན་པའི་གི་ཨ་ནི་གཟའ་མཇུག་གི་ད་འཛིན་གྲྭ་ཚོགས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བར་ལམ་ད་ལྟ་སློབ་དེབ་བསླབ་གཞི་དེའི་སྐོར་དེ་སྐད་འཕྲིན་དེ་ཚོ་ནང་ལ་ཡ་ཅིག་ཚད་ལྡན་དང་མི་ལྡན་གྱི་བཀའ་མོལ་མང་པོ་ཞིག་ཡོང་བསྡད་ཡོད། ད་སློབ་དེབ་1000་ཅིག་དེ་སླེབས་བསྡད་ཡོད་རེད། ད་ལྟ་མར་བཀྲམ་ཡག་གི་ལས་གཞི་འགོ་བཙུགས་བསྡད་ཡོད་རེད། ཨ་ནི་དགོངས་འཆར་ག་རེ་ཡོད་པ་ཡིན་ནའི་ཡར་སྤུངས་བྱས། ད་ལྟ་ད་ཕྱི་ཟླ་10པའི་ཚེས་1 2་ཉིན་མོ་དེ་གཟའ་མཇུག་གི་དགེ་རྒན་ཚོའི་ཚོགས་འདུ་ཅིག་ང་ཚོ་མི་ནི་སོ་ཊ་ཚོགས་ཡག་གི་བང་ཅིག་འདུག་བསྒྲིགས་བསྡད་ཡོད་དུས། དེ་ནས་ཡང་དེའི་གནས་སྟངས་དེ་ཁ་གསལ་པོ་ཅིག་ཆགས་ཡོང་གི་རེད། དེ་ནས་ད་ང་ཚོའི་གི་ནུས་པ་ཚང་མ་ལོ་མཉམ་དུ་སྤུངས་ཐུབ་པ་ཡིན་ན། དབྱར་ཁའི་གུང་སེང་སྐབས་ལ་ཡ་ད་ཟླ་བ་གསུམ་གང་ཚང་ཡོང་མ་རེད། དེ་ཡིན་ནའི་ཟླ་བ་གཅིག་གཅིག་དང་ཕྱེད་ཀ་རེད། ཆོས་ཚོགས་དང་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ནང་བཞིན་མ་གིའི་བོད་ཀྱི་ཐེབས་རྩ་ཨ་ནི་དོན་གཅོད་ལས་ཁུངས་འདུག་མཉམ་རུབ་བྱས་བྱས་བོད་པའི་ཕྲུ་གུ་50 100 150་ཟིན་རེད། འཛོམས་བྱས་དེའི་སྐབས་ལ་ཡ་བོད་པའི་སྐད་ཡིག་ཆོས་རིག་གཞུང་ཆབ་སྲིད་གོ་རྟོགས་དེ་ཚོ་སྒང་ལ་ཡ་ཤུགས་རྒྱག་ཡ། ཨ་ནི་རིམ་པས་རིམ་པས་དེ་ནས་ག་ལ་གང་འཚམ་གྱི་ནུས་པ་ཐོན་གྱི་འདུག་ན། ཨ་ནི་བྱང་ཨ་མི་རི་ཀའི་ནང་ལ་བོད་པའི་སློབ་གྲྭ་བཙུགས་དགོས་ཀྱི་འདུག་དང་མི་འདུག་བཙུགས་པ་ཡིན་ན་ག་འདྲ་ཆགས་ས་རེད། དེ་འདྲའི་ཕྱིན་ནས་རིམ་པ་ཕྱིན་ནས་གོམ་པ་རྒྱག་ཡས་ཀྱི་བསམ་བློ་ཅིག་བང་འདུག་བསྒྲིགས་བསྡད་ཡོད་རེད། ད་འདི་གའི་ཚང་མ་ཨ་ནི་དོལ་རྒྱལ་ཁ་གཏད་བཅག་ཡ་རེད། དེ་ཚོ་ཆ་ག་དེ་དོལ་རྒྱལ་བསྟེན་མཁན་ཚོ་ལ་ཁ་གཏད་བཅག་ཡ་དང་དེ་ཚོའི་ལས་གཞི་ད་མང་པོ་ཞིག་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་མི་མང་གི་ནུས་པ་མཉམ་སྤུངས་བྱས་པ་ཡིན་ན་ད་རིམ་པས་ང་ཚོ་འབོད་སྐུལ་རིམ་པ་ཡོང་གི་རེད་བསམ་གྱི་འདུག་ང་ཚོ་དོན་གཅོད་ལས་བྱེད་ག་ཚོད་ཡོད་མེད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་ལྟའི་སྐབས་ལ་ཡིན་ན་དོན་གཅོད་ཀྱི་ད་རྒྱ་དྲུང་བརྩིས་པའི་གི་མི་དྲུག་རེད། ཨ་ནི་སྟབས་ཡག་ཅིག་ད་ལྟ་ཀུན་དགའ་ལགས་ཚུར་ད་ཕེབས་བསྡད་ཡོད་རེད། བར་ལམ་ང་ཚོ་རྒྱ་རིགས་འབྲེལ་མཐུད་ཀྱི་མི་དེ་ཀུན་དགའ་ལགས་ཕར་ཕྱིན་ནས་ད་ད་ལྟ་ཚུར་མ་སླེབས་བར་དུ་ཅིག་བསྐོ་མ་ཐུབ་བྱས་འདུག་བཞིན་ལྷག་བྱས་ལྷག་པ་རེད། དེ་ཡིན་དུས་རྒྱ་རིགས་འབྲེལ་བ་བྱེད་ཡག་གི་ཡང་ལས་གཞི་དེ་གལ་ཆེན་པོ་ཞེ་པོ་ཅིག་དང་རྒྱ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་ཆ་ཚང་བ་ཞིག་ད་ལྟ་བར་དུ་ནུས་པ་བཏོན་ཐུབ་ཡོད་རེད་པས་ཟེར་ན། ད་དེ་ཞུ་ཐུབ་ཡ་ཁག་པོ་རེད། ད་ལྟའི་མ་འོངས་པའི་གི་ཆ་ཚང་བ་ཅིག་ང་ཚོས་སྒྲུབ་ཐུབ་ཀྱི་རེད་ཟེར་ན་ཞུ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་དེ་སྔ་འབད་བརྩོན་གནང་བཞག་པའི་སྒང་ལ་ཡང་ང་ཚོས་ད་ཤུགས་ཆེར་རྒྱག་ཡ་ལས་གཞི་རྒྱ་ཆེར་བཏང་ཡ་གི་བསམ་ཚུལ་ཡོད་རེད། ཨ་ནི་དེའི་ལས་བྱེད་ཡོད་པ་ཚོ་ཡིན་པ་ཡིན་ནའི་སྤོབས་པའི་ཐོག་ནས་ཞུ་ཆོག་གི་རེད། ད་སྐལ་རྡོར་ལགས་ཀྱིས་ཏན་ཏན་ངོ་ཤེས་གནང་གི་རེད། ད་ཀུན་དགའ་ལགས་ཡིན་ན་ལོ་མང་པོ་ཞེ་པོ་ཅིག་ཕྱག་ལས་གནང་ཡོད་རེད། ལོ་31་ཕྱིན་པ་ད་སྤྱི་ཚོགས་ནང་ང་ཚོ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་བྱས། ཨ་ནི་ལས་བྱེད་ཡག་ཐག་ཆོད་ཡོད། ཨ་ནི་ད་ལྟ་ཚུར་ད་ལྟ་ཕར་འགྲོ་མཁན་དེ་ག་རེ་ཟེར། ངག་དབང་ཡོན་ཏན་ལགས་ཕར་ཕེབས་གྲུབ་པ་རེད། ད་འདིའི་ཚབ་དེ་ད་ལྟ་བཀྲ་ཤིས་ཚེ་རིང་ལགས་ཟེར་མཁན་ཞིག་ཚུར་ཡོང་གི་ཡོད། ཟུང་དྲུང་ཆེ། ཁོ་རང་ད་རྒན་གཙོ་བོ་ཟུར་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཆོས་ཚོགས་ཁག་འབྲེལ་བ་བྱེད་མཁན་ཚོ་འདུག་ཆགས་ཀྱི་རེད། དང་བླངས་དཔྱ་དངུལ་བསྡུ་ཡས་དང་། དེ་ནས་དབྱིག་གཉེན་ལགས་དེ་ཡོད། དེ་ཙང་དབྱིག་གཉེན་ལགས་ཡིན་ནའི་ད་ང་ཚོ་དེ་རྒྱལ་ས་རང་ནང་ལ་ཡང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ཚོ་ད་དོན་གཅོད་རོགས་པ་གཙོ་བོ་འགྲོ་བྱས་བྱས་འདུག་བྱས་དང་། ཨ་ནི་རྩིས་པ་དེ་གཡུང་དྲུང་ལགས་གྱོང་ཐག་ཆོད་ཡོད་རེད། ཡག་པོ་ཞེ་དྲག་ཡོད། རྡ་རམ་ས་ལ་སྤྱི་འཐུས་ཚོས་སྐད་ཤོར་གི་རེད། དེ་ཚོད་དཔག་ཚོགས་ཆུང་དང་དེ་ཚོ་བཀའ་དྲུང་ཡིག་ཚང་གི་རྩིས་པ་སྐད་བཏང་ཡོང་ཙམ་སྒྲིག་གཞི་ཚུར་ལུང་དྲངས་ཡོང་ཟེར་ཟེར་ཡ་དེ་འདྲ་ཡོད་རེད། དེ་ཡིན་ཙང་དེ་ང་ཚོ་ལས་བྱེད་ངོས་ནས་ད་གྲངས་ཀ་ལ་གྲངས་ཀ་བྱས་ན་ད་ཉུང་ཉུང་འདྲ་ཞིག་རེད། ལས་གཞི་རྒྱ་ཆེན་པོ་ཞེ་པོ་ཞིག་རེད། དེ་ཡིན་དུས་ཚང་མ་ལོ་ང་ཚོས་རྒྱུག་བྱས་བྱས་ཐུབ་ཡ་དེ་ཧ་ཅང་ཁག་པོ་རེད། དེ་ཡིན་དུས་ད་བྱང་ཨ་མི་རི་ཀ་ནང་ཡོད་པའི་གི་སྒྲིག་འཛུགས་ཁག་སོ་སོ་སོ་མཉམ་དུ་ང་ཚོས་འཛོམས་རེད་བ། ཚང་མ་མཉམ་དུ་མཐུན་པོ་བྱས། ཨ་ནི་ནུས་པ་ག་འདྲས་སྤུངས་དགོས་ཀྱི་འདུག་ད་དོན་གཅོད་ངོས་ནས་སློབ་སྟོན་ཞུ་དགོས་ས་ཞུས། རྒྱལ་བ་རིན་པོ་ཆེའི་བཀའ་ཆ་ཚང་ཅིག་ཕེབས་སོང་། ཁ་སང་སྲིད་སྐྱོང་མཇལ་བ་ཡིན། སྲིད་ཚབ་མཇལ་བ་ཡིན། འབྲེལ་ཡོད་བཀའ་བློན་ཚོ་མཇལ་བ་ཡིན། ཕྱི་དྲིལ་ལས་ཁུངས་འབྲེལ་ཡོད་ཚོ་མཇལ་བ་ཡིན། དེ་ནས་ཚུར་ཡོང་བྱས་ད་ད་ལྟ་སློབ་སྟོན་ཞུ་དགོས་ས་དང་གོ་བསྡུར་ཞུ་དགོས་ས་མང་པོ་ཞུ་བཞིན་འདུག་རྣམ་པ་ཚོའི་ནང་ལོགས་ནས་དོན་གཅོད་ལས་ཁུངས་ལ་ཕེབས་ཡ་ལ་ཡ་ད་ཅིག་འཚེར་སྣང་དང་དེ་འདྲ་གནང་མ་དགོས་ཐོག་ནས་ག་དུས་དགོངས་ཚུལ་གནང་ཡ་ཁྱེད་རྣམ་པ་ཚོས་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་གསུང་ཡ་གི་གོ་སྐབས་ཆ་ཚང་ཅིག་ད་ས་གནས་ལ་མ་བསྡད་མ་གཏོགས་ཅིག་གིས་རྣམ་པ་ཚོ་ཕེབས་བྱས་གསུང་རོགས་གནང་། རེད་བ། ཨ་ནི་ང་ཚོའི་གནས་སྟངས་ལ་དཔག་པའི་གི་ཡང་ཅིག་དངོས་ཡོད་གནས་སྟངས་དང་རྣམ་པ་ཚོའི་དགོངས་ཚུལ་ཚོ་ཡང་ཆ་ལྟར་ཡོང་ཐུབ་ཀྱི་འདུག་མི་འདུག་ཚོ་ང་ཚོ་གོ་བསྡུར་ཐོག་ནས་ཡོང་གི་རེད། ཡིན་ནའི་བསམ་ཚུལ་སྤུངས་ས་གི་ལམ་ཁ་དེ་ཆ་ཚང་ཡོད་པ་ཅིག་འདུག་བྱེད་ཀྱི་ཡིན། དེ་ཡིན་དུས་ད་ཁ་སང་ངས་ཕ་གིའི་ནིའུ་ཡོག་སླེབས་དུས་ལས་ལབ་ཡིན། སྐུ་མཁྱེན་བསུ་བ་བྱེད་ག་མི་མང་པོ་མ་ཡོང་རོགས་བྱེད། ད་སྤྱི་མཐུན་ཚོགས་པ་དང་ད་གཞུང་འབྲེལ་མིན་པའི་ཚོགས་པ་དང་སྐུ་ཚབ་དེ་འདྲའི་ལྔ་དྲུག་ཅིག་ཕེབས་ཀྱི་ཡིན་ན་ནི་ཕེབས་པ་རེད། དེ་མ་གཏོགས་མི་མང་མང་པོ་ཡོང་བྱས་འདུག་མ་གནང་རོགས་གནང་ཞུས་པ་ཡིན། དེ་ཡང་མི་མང་པོ་ཞིག་སླེབས་བསྡད་ཤག་ཕ་གི་ལས་ངས་ཞུས་པ་ཡིན། ད་བསུ་བ་བྱས་དེ་གཅིག་རེད་དེ། ལས་དོན་དངོས་སུ་བྱེད་པའི་སྐབས་དེ་ལ་ཨ་ནི་དངོས་གནས་དྲང་གནས་ཕྱག་བྲིས་མཉམ་འདེགས་གནང་རོགས་གནང་ཟེར། རེད་བ། ང་ཚོ་འཆར་གཞི་མར་བང་བསྒྲིགས་ཡོང་ཡིན། བོད་རིགས་སྤྱི་མཐུན་ཚོགས་པ་ཚོ་མཉམ་དུ་ང་ཚོ་ཧ་རུབ་བ་རུབ་ནུས་པ་གར་སྤུངས་དགོས་ཆ་ཚང་ཅིག་སྤུངས་ཀྱི་ཡིན། ཨ་ནི་མང་ཚོགས་ནང་ལོགས་ནས་བསམ་ཚུལ་ག་རེ་ཡོད་དེ་གའི་ཚང་མ་བསྡུ་རུབ་དང་ལས་གཞི་མཉམ་རུབ་བྱས་པ་ཡིན་ན་ང་ཚོ་ཏན་ཏན་ནུས་པ་ཐོན་ཐུབ་ཡ་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ད་ལྟ་བསམ་བློའི་ནང་ལོགས་ལ་ཡ་ད་དེ་འདྲ་དེ་འདྲ་བྱེད་དགོས་བསམ་ཡ་མང་པོ་ཞིག་ཡོད། ད་ཡིན་ནའི་ཆ་ཚང་བ་ཅིག་ད་རིང་འདིར་ཞུས་ནས་ཐུགས་ཕན་གསོས་ཡ་གང་ཡང་ཡོད་མ་རེད། ཨ་ནི་ད་ལྟ་གོ་བསྡུར་རིམ་པ་བྱེད་དགོས་ཡ་དང་གཞན་པ་གི་བསམ་ཚུལ་དེ་ག་བསྡུས་བྱས་ཨ་ནི་ང་ཚོ་རིམ་པས་རིམ་པས་བྱས་བྱས་འཆར་གཞི་དེ་ག་ཚང་མ་མར་ཕུལ་ཡོང་གི་ཡིན། ཨ་ནི་དེའི་ཐག་ཉེ་ཤོས་དེ་ད་ང་ཚོ་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་རྣམ་པ་ཚོ་ཐེ་ཚོམ་རྩ་བ་ཉིད་ནས་མེད་པའི་ཐོག་ནས་རེད་བ། ང་ཚོ་ལ་ཡ་ཅིག་སློབ་སྟོན་གནང་དགོས་ཡ་རེད། དགོངས་ཚུལ་གསུང་དགོས་ཡ་རེད། དེ་ཚོ་དྲན་ག་དེ་གནང་རོགས་གནང་ཞེས་ནས་ད་ལྟ་རེ་སྐུལ་ཞུ་གི་ཡིན། དེ་མ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་གསུང་བཞག་རོགས་གནང་། དོན་གཅོད་དེ་འདྲ་ཟེར་གྱི་འདུག་རེད་བ། ཨ་ནི་དེ་འདྲའི་ཅིག་ཐོག་ནས་ད་ལས་གཞི་ཡག་པོ་བྱས་ནས་འགོ་བཙུགས་ཐུབ་པ་ཡིན་ན་ང་ཚོའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཡ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལག་ལེན་བསྟར་ཡ་ལ་ཡ་ཏན་ཏན་ང་ཚོ་ད་ལྟ་ཡོད་པའི་སྒང་ལས་བཟང་ཕྱོགས་འགྱུར་བ་བཏང་ཐུབ་ཡ་གི་རེ་བ་ཤུགས་ཆེན་པོ་ཞིག་རྒྱག་གི་ཡོད། ཨ་ནི་རྣམ་པ་ཚོ་མཉམ་རུབ་གནང་རོགས་གནང་། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨེ་མ་སྐྱིད་སོང་ལ་ན་ཡོད་པའི་ཨ་ཕྱི་ཁ་བརྡ་དེ། ཡ་ལགས་སོ་ཨེ་མ་སྐྱིད་སོང་། དྲིན་ཆེ་ཕ་མ་སྤུན་མཆེད་ཡོངས་ལ་ཕུལ། ཨ་ལ་པ་ཏྲ་ཧེ། ཨེ་མ་སྐྱིད་སོང་། ཡན་ལ་བཞག་པའི་ཆོས་སྒྲ་སྦྲང་རྩི་དེ། ཡ་ལགས་སོ་ཨེ་མ་སྐྱིད་སོང་། ང་ཡི་གྲོགས་པོ་ལྷན་རྒྱས་ཡོངས་ལ་ཕུལ། ཨ་ལ་པ་ཏྲ་ཧེ། གསེར་གྱི་ཉི་མ་ཤར་སོང་དགའ་བའི་གླུ་དབྱངས་ལེན་ཤོག་དུང་གི་ཟླ་བ་དཀར་སོང་སྐྱིད་པའི་གར་ལ་རོལ་ཤོག་གསེར་གྱི་ཉི་མ་ཤར་སོང་དགའ་བའི་གླུ་དབྱངས་ལེན་ཤོག་དུང་གི་ཟླ་བ་དཀར་སོང་སྐྱིད་པའི་གར་ལ་རོལ་ཤོག་ཁོ་རང་ཡོན་ཁོ་ཡོད་ལ་ཨ་ལས་སོང་ཞིག་རྒྱབ་ཤོག་ལས་སེ་མ་ལ་ཅིན། ཁོ་རང་ཡོན་ཁོ་ཡོད་ལ་ཨ་ལས་སོང་ཞིག་རྒྱབ་ཤོག་ལས་སེ་མ་ལ་ཉིན།